ཤར་གྱི་མ་བྷ་སི་ཀེ་ཊི་མོ་ཊ་དེ་ནས་ཕེབས་རོགས་གནང་། ཐུགས་རྗེ་གནང་། Merci, merci, ཐུགས་རྗེ་གནང་། Merci beaucoup. དུག་ལོག་སེར་པོ་དེ་ཕར་འབྲེལ་བ་མ་བྱེད་རོགས་གནང་། རྣམ་པ་ཚང་མ་ཐུགས་རྗེ་ཆེ། དཔེ་མཉམ་ཞུགས་ཡག་པོ་གནང་སོང་། ད་ང་རང་ཚོ་དུག་ལོག་སེར་པོ་དེ་ནང་ལ་འཁྱེར་མ་གཏོགས་རོགས་གནང་། ང་རང་ཚོ་བོད་རིགས་ཚོགས་པ་ཡིན་སོང་ཙང་དེ་བོད་རིགས་ཚོགས་པ་ལ་ཕར་ཡ་དེ་ཊ་རག་དང་བྷ་སི་ཀེ་ཊི་ཊ་རག་ནང་ཕར་འཁྱེར་རོགས་གནང་། ཐུགས་རྗེ་གནང་། མེ་ཏོག་དཀར་པོ་ཚང་མ་ཡར་ཐོན་བཞག་རོགས་གནང་། ཨོ་ཁེ། སང་ཉིན་ཡང་རྣམ་པ་ཚོ་ཕེབས་མཁན་ཡིན་དུས་ད་དེ་ང་ཚོ་འཕྲེད་དར་འཁྱེར་དུ་ནང་བཟོས་དུས་ཚོད་བར་བ་སོང་ཙང་ཡང་འདི་ནས་དེ་རིང་འཕྲེད་དར་འཁྱེར་དུ་ཡོད་པ་ན་Justice for Tsering Tshering, Vérité for Tsering Tshering འོ་འདུག་སེ་འདུག་བྱས་ནས་རྣམ་པ་ཚོ་འཁྱེར་ཡོང་ན་འཁྱེར་རོགས་གནང་ཞུ་ཡིན། སང་ཉིན་ཕར་དེ་མེ་ཏོག་འདི། Oui, pour demain, pour la manifestation, si vous allez à la manifestation, à la marche blanche demain. བྱུང་སོང་། འདི་བྱེད་དུས་ད་ལྟ་ང་ཚོ་ཕར་ལམ་སང་བཀའ་ཤག་དང་བོད་མི་སྒྲིག་འཛུགས་ལ་ཕར་སྙན་སེང་ཞུ་དུས་བོད་མི་སྒྲིག་འཛུགས་ནས་ཡིན་པ་ཡིན་ནའི་ཐུགས་འཚབ་ཞེ་པོ་ཅིག་ཆེན་པོ་གནང་གི་འདུག་ཁོང་བོད་མི་སྒྲིག་འཛུགས་དང་ཨ་ནི་ང་ཚོ་སྦྲ་སེལ་སྐུ་ཚབ་དོན་གཅོད་བྱས། ཨ་ནི་པེ་རིས་སྐུ་ཚབ་དོན་གཅོད་ཚང་མས་ཨ་ནི་འདས་གྲོངས་ཕེབས་མཁན་གྱི་ནང་མི་ཚང་མ་ལ་ཐུགས་གསོ་ཕུལ་ཡ་དེའི་ཆེད་དུ་བཅར་བ་ཡིན། ད་འདི་མ་ཡིན་པའི་ད་ལྟ་ད་ང་ཚོ་འདི་རེད། ཐུགས་བསམ་བཞེས་དགོས་ཡ་གཅིག་ག་རེ་འདུག་ཞུས་པ་ཡིན་ན། ད་ཁོ་རྩ་བའི་དེ་ལ་ཚོགས་པ་དང་ཁག་གིས་ཐུགས་འགན་བཞེས་བྱས་གནང་དང་གནང་བཞིན་པ་རེད་གསུང་གི་འདུག་ད་ང་ཚོ་ཁྲིམས་ཐག་གཅོད་ཡ་བྱས། ཁྲིམས་ཐག་ཡག་པོ་བྱས་ནས་གཅོད་དགོས་ཡ་དེ། ད་ངའི་བསམ་པ་ལ་ང་ཚོའི་དམིགས་ཡུལ་གཙོ་བོ། ལགས་ཐུགས་རྗེ་གནང་། རྣམ་པ་ཚང་མ་ད་རེས་དེ་མང་པོ་ཞེ་པོ་ཅིག་ཕེབས་ཤག་ཐུགས་རྗེ་གནང་། སྦྲ་སེལ་གྱི་སྐུ་ཚབ་དོན་གཅོད་མཆོག་དང་། ད་ག་ནང་བཞིན་གྱི་ཕྱག་སྦྲེལ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། སྤྱི་ཟུར་འཕྲིན་ལས་ཆོས་སྒྲོན་ལགས། འོ་ཡ། ཨ་ནི་ད་ག་ནང་བཞིན་བོད་རིགས་ཚོགས་པའི་ཚོགས་གཙོ། ཨ་ནི་ཚོགས་གཞོན་རྒྱུན་ལས། ང་རང་ཚོའི་བོད་རིགས་སྤུན་ཟླ་མང་པོ་ཞེ་པོ་ཅིག་འདིར་དེ་རིང་འདིར་པེ་རིས་ཀྱི་རྒྱལ་ས་ང་རང་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་འདིར་འཛོམས་པ་དེ་དཔེ་མི་སྲིད་པའི་གནད་འགག་ཅིག་དང་གལ་ཆེན་པོ་ཅིག་རེད་བསམ་གྱི་ཡོད། འདི་ཡང་ག་རེ་རེད་ཟེར་བ་ཡིན་ན། ང་ཚོ་དེ་རིང་འདིར་འདས་གྲོངས་དུ་ཕྱིན་པའི་ང་རང་ཚོ་གི་བོད་རིགས་སྤུན་ཟླ་ཚུལ་ཁྲིམས་ལགས་རྒྱ་ནག་གི་ད་ཟ་ཁང་ཅིག་གི་ནང་ལ་དྲག་རྩུབ་ཀྱི་ཐོག་ནས་ཨ་ནི་འདས་གྲོངས་ཕྱིན་པ་རེད། དེ་ཡིན་དུས་དེ་ཚོ་ཚང་མ་ལ་ག་རེ་མཚོན་གྱི་ཡོད་རེད་ཟེར་བ་ཡིན་ན། བོད་ནང་ལ་རྒྱ་ནག་གཞུང་གིས་བོད་མི་ཚོ་ལ་རྡོག་རོལ་ག་འདྲས་བཏང་གི་ཡོད་མེད། གཉའ་གནོན་བཤུ་གཞོག་ག་ཚོད་བཏང་གི་ཡོད་མེད། འོ་དེ་ཚོ་ཚང་མ་ལ་མཚོན་ཐུབ་ཀྱི་ཡོད་རེད། ང་ཚོ་དེ་རང་དབང་ལུང་པ་པེ་རིས་ཧྥ་རན་སི་ལ་ཡིན་པ་ཡིན་ན་ཡང་རྒྱ་མི་གིས་ད་ང་ཚོ་བོད་པ་ལ་སྡུག་པོ་བཏང་ཡ་འགོ་བཙུགས་པ་རེད། སྡུག་པོ་ཙམ་ཙམ་མ་ཡིན་པའི་ཚེ་སྲོག་ཤོར་དགོས་ཡ་དེ་འདྲའི་གནས་སྟངས་ཆགས་དུས་ང་ཚོ་ཚང་མ་ལོ་དེ་རིང་དེ་འཛོམས་དགོས་ཡ་དེ་དགའ་དགའ་སྐྱིད་སྐྱིད་བྱས་གི་མ་རེད། གདུང་སེམས་མཉམ་སྐྱེད་ཅིག་དང་ང་རང་ཚོའི་ཐོག་ནས་འབོད་སྐུལ་ཞུ་ཡ་དེ་ད་ཧྥ་རན་སི་གི་གཞུང་ལ་ཁྲིམས་ཡོད་རེད། ཧྥ་རན་སི་གི་གཞུང་དེ་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་ཅིག་ཡིན་པ་ཡིན་དུས་ད་ང་རང་ཚོའི་ངོས་ནས་གཞུང་དང་གཞུང་འབྲེལ་མིན་པའི་ཐོག་ནས་ད་ཧྥ་རན་སི་གཞུང་ལ་རྒྱལ་སྤྱི་ལ་ཡིན་ན་ཡང་ང་རང་ཚོ་གི་ད་དྲང་བདེན་དང་ཁྲིམས་མཐུན་གྱི་ཐོག་ནས་ད་ལྟ་འདི་ལ་ཨ་ནི་ཆ་ཤས་ལེན་རོགས་གནང་ཞུ་བྱས་འདི་ང་ཚོ་ད་འབོད་སྐུལ་གཙོ་བོ་དེ་འདི་བྱེད་ཡ་རེད། སྦ་སྟི་གི་ས་གནས་འདི་ལ་ཉེ་བའི་ཆར་ལ་སྤྱི་ཟླ་7པའི་ཏ་རིག་11། ང་རང་ཚོ་བོད་རིགས་ཡིན་པ་ཤ་ཚ་གཅིག་པའི་བོད་རིགས་ད་ལོ་32ཡིན་པ་ཞིག་བོད་ཀྱི་རྒྱ་མིའི་ཟ་ཁང་ཞིག་སན་ལེའོ་ནེ་གི་ས་ཁུལ་ལ་སོ་སོ་ལས་ཀ་བྱེད་ག་འགྲོ་ས་ལས་ཀ་ལ་ཕྱིན་པའི་ལས་ཀའི་ལས་འགན་འགྲུབ་པའི་གི་དུས་ཚོད་འགོ་བཙུགས་པ་དང་། ཨ་ནི་རྗེས་ལུས་སྐར་མ་ཁ་ཤས་རྗེས་ལུས་ཐེབས་མིན་གི་དོན་དག་ཅིག་ལ་རྩད་ཤོར་གྱིས་ལས་ཀ་བྱེད་ས་གི་ལས་རོགས་དང་། དེ་ཁོར་ཡུག་ན་ཡོད་པའི་གི་ལས་ཀྱི་སྣེ་མོ་བ་ཚོས་རོབ་བརྒྱབ་བྱས་ད་བསད་པའི་གནས་ཚུལ་དེ་ལྷག་པ་རེད། དེ་འདྲ་སོང་ཙང་དེ་འདྲའི་གི་གནས་ཚུལ་ལྷག་ནས་ས་གནས་འབྲེལ་ཡོད་སྐུ་ངོ་དོན་གཅོད་འབྲེལ་མཐུད་པ་རེད། བོད་རིགས་ཚོགས་པ་རེད། ཨ་ནི་སྤྱི་འཐུས་རེད། ཚོགས་པ་ཁག་ང་ཚོ་དེ་འདྲ་འདས་པའི་རེས་གཟའ་ལྷག་པ་འཛོམས་རྗེས། ང་རང་ཚོ་ད་ལྟ་མི་གཅིག་གྲོངས་པ་རེད། གྲོངས་མཁན་འདི་ཆབ་སྲིད་ཀྱི་སྐྱབས་བཅོལ་བ། རང་དབང་དང་ཐོབ་ཐང་བདེ་འཇགས་ཡོད་རེད་བསམ་ནས་ཧྥ་རན་སི་ལ་རེ་བ་ཅིག་བརྒྱབ་ནས་ཡོང་བྱས། ད་ང་འདི་ལ་ཉེན་ཁ་ཡོད་མ་རེད་བསམ་དེ་འདྲའི་གི་ སོ་སོ་འཚོ་བའི་དོན་དག་ལ་ལས་ཀ་འགྲོ་ས་ལ་དེ་འདྲ་ཞིག་གི་དུས་མིན་འཆི་བའི་འདི་འདྲའི་གི་ཐབས་སྐྱོ་བོ་དང་ཛ་དྲག་ཅིག་བྱུང་བ་རེད། དེ་འདྲ་སོང་ཙང་དེ་ལ་ང་ཚོ་མྱ་ངམ་གོམ་བགྲོད་ཅིག་བྱེད་ན་དུས་སུ་ཐག་གཅོད་བྱུང་བ་ནང་བཞིན། མི་མང་ལ་འབོད་སྐུལ་ཞུ་བ་ནང་བཞིན། ཨ་ནི་དེ་རིང་ང་ཚོ་མཛད་གཙོ་རྣམ་པ་ཚོ་ནང་ནས་རང་སྐྱོང་སྐུ་ཚབ་དོན་གཅོད། སྦྲ་སེལ་སྐུ་ཚབ་དོན་གཅོད་སྐུ་ངོ་རིག་འཛིན་ཆོས་སྒྲོན་ལགས་འདུག་ཕེབས་པ་རེད། ཨ་ནི་ང་རང་ཚོའི་ཕྱག་སྦྲེལ་ཡུ་རོབ་སྤྱི་འཐུས་སྐུ་ཞབས་སྐུ་ངོ་ཐུབ་བསྟན་དབང་ཆེན་ལགས་རེད། ཧྥ་རན་སི་བོད་རིགས་ཚོགས་པ་ཚོགས་གཙོ་ཚོགས་གཞོན་རྒྱུན་ལས་རྣམ་པ། ཚོགས་སྡེ་ཁག་གི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་རྣམ་པ། དེ་བཞིན་གོང་དུ་ཚོགས་གཙོ་གསུངས་པ་ནང་བཞིན་རེད། ཡུ་རོབ་ཁྱིམ་མཚེས་རྒྱལ་ཁབ་མང་ཆེ་བ་ཞིག་ན་རེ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 ་བསྐྱར་ཟློས་ཡར་ཟློས་ཅིག་མ་དགོས་པ་བྱས་ནས་སྐུ་ཚབ་ཚོགས་པའི་ངོ་བོ་ཐོག་སྒེར་གྱི་ངོ་བོ་ཐོག་ནས། ཨ་ནི་ཧྥ་རན་སི་མངའ་སྡེ་འདྲ་མི་འདྲ་ནས་སྒེར་གྱི་ངོ་བོ་ཐོག་ནས་ཚོགས་པའི་སྐུ་ཚབ་ངོ་བོ་ཐོག་ནས་མང་པོ་ཞིག་འདིར་བཅར། ཡང་སྒོས་ལྷག་པར་དུ་ཧྥ་རན་སི་རྒྱལ་སའི་མངའ་ཁོངས་མི་མང་དག་དེ་ཁྲི་ལ་ཉེ་བ་དེ་འདྲའི་སྟོང་ཕྲག་མང་པོ་འདུག་སེ་འཛོམས་པ་དེ། མི་རིགས་གཅིག་གི་སྐྱིད་སྡུག་གི་ཉམས་མྱོང་གི་མྱ་ངམ་གོམ་བགྲོད་ལ་ཕེབས་པ་དེ་ལ་ཐོག་མ་སྐུ་པར་ཐུབ་བསྟན་རྒྱ་མཚོ་སྒེར་གྱི་ངོས་ནས་སྤྱི་འཐུས་ཀྱི་མཚན་ཐོག་ནས་བོད་མི་མང་སྤྱི་འཐུས་མཚན་ཐོག་དང་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཞུ་བ་ཡིན། Et autonome. Merci beaucoup, བོད་རྒྱལ་ལོ། ཡུ་རོབ་བོད་མི་མང་སྤྱི་འཐུས་སྐུ་ངོ་ཐུབ་བསྟན་རྒྱ་མཚོ་ལགས་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་བ་ཡིན། ཨ་ནི་འདི་གི་བར་འདི་ནས་ང་ཚོ་ཨ་ནི་མྱ་ངན་ཞུ་བའི་གོམ་བགྲོད་བྱས་ནས་ཨ་ནི་ཕ་གི་Rue Publique གི་བར་དུ་འགྲོ་ཡ་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ང་ཚོ་ཕ་གི་ལ་སླེབས་ཚར་དུས། Rue Publique ས་གནས་སུ་འབྱོར་རྗེས་འཕགས་མཆོག་སྐྱབས་གནས་དགེ་འདུན་པའི་སྡེ་གཙོ་བོར་གྱུར་པའི་མི་མང་ཚང་མས་འདས་པོ་ཚུལ་ཁྲིམས་ཀྱི་ཆེད་དུ་བསྔོ་སྨོན་དང་མ་ཎི་གསོག་སྒྲུབ་ཞུ་རྒྱུ། ཨ་ནི་མཐའ་མ་དེ་ལ་ཨ་ནི་མཐར། མེད་པ་ཡང་གོ་ནས། ད་ང་ཚོ་དེ་དུག་ལོག་དཀར་པོ་གོན་མཁན་ཡར་ཕེབས་དང་ཡར་ཕེབས་དང་། གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་འགྲོ་བའི་དགེ་ལ་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བྱས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་སྒྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉིན་རེ་བཞིན་ཉི་དང་འདྲ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། མུ་ནེ་མ་མུ་ནེ་སོ་མུ་ནེ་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 མུ་ནེ་མ་མུ་ནེ། ཨོ་མུ་ནེ་མུ་ནེ་མ་མུ་ནེ་ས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 ོ་མུ་ནེ་མུ་ནེ་མ་མུ་ནེ། ཨོ་མུ་ནེ་མུ་ནེ་མ་མུ་ནེ་ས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 ོ་མུ་ནེ་མུ་ནེ་མ་མུ་ནེ། ཨོ་མུ་ནེ་མུ་ནེ་མ་མུ་ནེ་ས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 ོ་མུ་ནེ་མུ་ནེ་མ་མུ། ཚང་མར་ཐུགས་རྗེ་ཆེ་ཞུ་གི་ཡོད། ད་ནང་བཞིན་ང་དེ་སྦེལ་ཇམ་གྱི་ཨ་ནི་ད་ལྟ་གཞོན་ནུ་ལྷན་ཚོགས་ཚོགས་གཙོ་ཡིན། ང་ཚོ་གནས་ཚུལ་དེ་བྱུང་བ་དང་སྦེལ་ཇམ་ས་གནས་དོན་གཅོད་ལ་ལམ་སྟོན་ཞུས་པ་ཡིན། ལམ་སྟོན་གཞིར་བཟུང་གི་ཐོག་ནས་ང་ཚོས་སྲིད་སྐྱོང་ལོག་པར་གོ་སྒྲིག་ཞུས་པ་ཡིན། ད་ག་ནང་བཞིན་གྱི་ད་ལྟ་ད་ང་ཚོ་ཕ་གི་ལ་ཡ། གུང་སེང་ཆགས་བསྡད་ཡོད་རེད། ཕྱི་ཕྱོགས་རླངས་འཁོར་རག་ཁག་པོ་ཞེ་པོ་ཅིག་བྱས་བྱུང་བ་རེད། དེ་ནང་མི་50་ཐམ་པ་ཕེབས་ཡོད་རེད། ད་ག་ནང་བཞིན་གི་ཨ་ནི་མི་སྒེར་བ་དེ་འདྲ་གི་ད་ཕྱི་ཕྱོགས་རླངས་འཁོར་ག་ས་དེ་མོ་ཊ་ཁྲི་ལྔ་27་ཙམ་ཅིག་དེ་འདྲ་ཕེབས་ཡོད་རེད། དེ་འདྲ་ཡིན་ཙང་ང་ཚོའི་དེར་སྦེལ་ཇམ་ནས་མི་300་མ་ཟིན་ཅིག་མཉམ་ཞུགས་བྱེད་བཞིན་ཡོད་རེད། ད་ག་ནང་བཞིན་གི་ང་ཚོའི་ས་གནས་ཀྱི་སྦེལ་ཇམ་གྱི་ད་ལྟ་ས་གནས་གྲོང་ཁྱེར་ཆུང་ཆུང་གི་སྐུ་ཚབ་རེད། བོད་རིགས་ཚོགས་པའི་གི་ཨ་ནི་སྐུ་ཚབ་རེད། ཚང་མ་འདི་ལ་ཕེབས་ཡོད། ད་གང་ཡིན་ཟེར་ན་ངས་འདི་ཞུ་དགོས་ཡ་དེ་ང་ཚོའི་ས་གནས་ཀྱི་མིང་ཙམ་ཅིག་གི་ཆུ་མེད་མ་བྱུང་བ་ཡིན་ན། རྒྱལ་ཁབ་གཞན་དག་གི་དྲ་ལམ་ཅིག་མང་པོ་ཅིག་འགྲོ་གི་ཡོད་པ་སོང་ཙང་ས་གནས་ཁག་མང་པོ་ཅིག་ནས་ཕེབས་ཀྱི་ཡོད་པ་ག་འདྲ་ཕེབས་ཡོད་ག་འདྲ་གོ་སྒྲིག་ཞུ་གི་ཡོད་པ་འདི་གའི་དེ་ཡང་མཁྱེན་ན་ང་ཚོའི་མ་འོངས་པའི་གི་ནི་ཅིག་ཅིག་རེད། གང་ཅིའི་ཐོག་ལ་ཕན་ཐོགས་ཅིག་ཡོད་རེད་བསམ་ནས་ངས་དེ་ཞུ་བ་ཡིན། དེ་ནས་ད་ལྟ་ང་ཚོའི་ད་ལྟ་ཁ་སང་དེ་ཕྱི་སྐྱོད་རླངས་འཁོར་དང་དེ་གོ་སྒྲིག་ཞུ་བའི་སྐབས་ལ་ཡང་སྦེལ་ཇམ་བོད་རིགས་ཚོགས་པའི་གི་ཨ་ནི་འགྲོ་གྲོན་གཏོང་འདུག་བྱས་ཡོད་རེད། ཁོང་རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ་ཞུ་གི་ཡོད། ད་ག་ནང་བཞིན་གི་ད་ལྟ་ང་ཚོའི་ད་ང་ཚོའི་ཤ་རུས་གཅིག་པའི་བོད་རིགས་སྤུན་ཟླ་ཨ་ནི་ཚུལ་ཁྲིམས་ལགས། ཨ་ནི་དགུང་ལོ་ད་གྲོངས་ཚར་བ་རེད། ཨ་ནི་ཅིག་རྣམ་ཤེས་རྒྱལ་བའི་གོ་འཕང་མྱུར་དུ་ཐོབ་པ་དང་ཁོང་གི་ནང་མི་དང་སྤུན་མཆེད་ཚང་མ་ལོག་ལ་ཡང་ཨ་ནི་ང་ཚོས་གདུང་སེམས་མཉམ་སྐྱེད་དང་དེ་ནི་མཐའ་དོན་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཞིང་ཐུགས་ཀྱི་བཞེད་དོན་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་བའི་ཐུགས་རྗེ་ཆེ་གནང་། Alors, avant de terminer cette marche blanche, འོ་ཡ་ཐུགས་རྗེ་གནང་། མཐའ་མ་དེ་ལ་ཡང་སང་ཉིན་ང་རང་ཚོ་ཕ་གིར་འགྲོ་ཡས་དེ་ཞོགས་པ་ཆུ་ཚོད་9་པའི་ཐོག་ལ་ཡང་དེ་ན་ང་ཚོ་ས་གནས་དོན་གཅོད་ཀྱི་ལས་ཁུངས་མདུན་དང་ཟམ་པ་ཞོགས་པ་པོག་ཏུ་འོང་བོ་འོ་དེ་ལ།